བདག་ཀྱང་བར་དུ་གཞན་དང་མི་འདྲ་བ་ཅི་ནས་ཉལ་ཐ་ལྟ་བུ་བ་གྲངས་དང་གསུམ་དུ་ལོ་རྒྱུས་ན། ཞུས་ཡོད་པས། བླ་མ་ཨ་ཕ་ཆོས་དེ་དག་ལམ་པ་ངེས་ཀྱང་ཤེས་པར་གསུངས་ཏེ་ཆོས་ཡི་ཤེས་པ་ཞི་བ་ཞི་བདེ་གཏོང་བ་ཡིན། ད་ཀྱང་རང་རྒྱལ་མི་དགོས་ང་ལ་ཐ་ཡོད་པའི་འདི་ནས་ན་ཤོག་ཟེར་ཏེ་འདྲའི་ཐུ་བ་ན་འཕྲོད་དེ་མ་བྱས་སྤྲུལ་པ་རྒྱལ་མོ་ཞི་བྱ་བ་འཆི་མེད་ཚེ་བ་རིག་འཛིན་གཉིས་པ། ལོ་བརྒྱ་དང་མི་དགོས་ན་རྒྱལ་ན་ཚེ་ཅི་འགྲོ་གང་ནས་ཅི་ཡིན་དང་དབང་བ་ཞིག་བྱུང་ཡོད་པས། དེ་སོང་ན་ཚེ་དམ་པར་ཞུ་ཡོད་ཞེས་བ་སོང་ན་ཚེ་མང་པོ་གནང་བས། དེ་སོང་ནས་ཚེ་སོང་ཙམ་ཕར་ནས་དམ་པར་ཞུས་ནས། ཚེ་ཚ་གོང་ཁའི་སྐྱེས་ཆེན་ཤིན་ཏུ་བགྲེས་པ་སྔ་དགུང་ལོ་400་ལོན་པ་ལ་ཕྱི་དགུང་ལོ་44་ཚེ་སོང་སྟེ་དགུང་ལོ་80་ཐོབ་པར་གསུངས་པས། དེ་ནས་ར་ཇོན་པ་ཕི་ལ་བྱོན་ནས་གྲོང་ཁ་བླ་མ་རྗེ་མ་ལ་དང་སྦྱར་བས་བླ་མ་གཅིག་རྒྱ་གར་ནས་ཁུ་བོ་ཁྱེད་ལ་མོས་པ་དམ་པ་ཟབ་མོ་ཡོད་པ་ན་དང་སྦྱར་གསུངས་པས། ར་ཇོན་པ་བླ་མ་ལ་དམ་པ་འདི་ལས་ཅི་བྱས་སུ་ལྟ་བུར་ཡི་དམ་གྱི་སྟོབས་ཟད་མཉམ་མེད་ལྟ་བུ་ལ་རྒྱལ་ར་ནོ། དེ་ནས་བརྒྱུད་པ་པ་མར་བཅས་པ་ཟླ་དཀར་དྲིན་ཅན་རྩ་བའི་བླ་མ་བློ་བཟང་ཐུབ་བསྟན་འཕྲིན་ལས་ཁོང་ཅག་པར་གསུམ་པོ། བར་གྱི་གཤིན་རྗེའི་ཞལ་བརྒྱུད་པ་མ་ཉམས་པ་ཡོད་པར་ཡིན་པས། ད་ལའང་ཁྱེད་རང་རྣམས་ལ་ཁུ་བོ་ནས་ཚོང་བ་ཟབ་མོ་བརྒྱུད་པ་ལ་ཐུགས་དམ་གྱིས་ཀྱང་མཛད་པར་ཞུ། ཡང་གནས་ཁང་འདི་ཉིད་ཡང་ཐབས་མང་པོ་རྣམ་པར་ཅན་མ་ཡིན་པ་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་གི་སྤྲུལ་པ་དང་ཡེ་ཤེས་རང་སྣང་ལ་སྤྲུལ་པ་གཞལ་ཡས་ཁང་མ་ཡིན་སྙམ་པ་དང་། བླ་མ་ཡང་ཐ་མལ་པ་འདི་ལྟ་བུ་མ་ཡིན་པ་གཞལ་ཡས་ཁང་གི་དབུས་སུ་མི་ཤིགས་བརྟན་པ་རིན་པོ་ཆེ་ཁྲོ་བོ་སྟོང་དང་མགོན་པོ་ཚེ་དཔག་མེད་སྐུ་མདོག་དམར་པོ་ཞལ་གཅིག་ཕྱག་གཉིས། གླིང་བཞི་གང་དུ་ན་འཆི་མེད་ཚེ་བ་བདུད་རྩི་གང་བ་བུམ་པ་བསྣམས་པ་རིན་པོ་ཆེ་བོ་ཆེ་དང་དར་གྱི་ན་བཟའ་ཀླུབས་པ། ཞབས་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པ་འོད་ཟེར་ཕྱོགས་བཅུར་འཕྲོ་བཞིན་པ། རྣལ་འབྱོར་ཨ་ཙི་མ་འདི་ཉིད་ཀྱང་ཤེས་བུམ་པ་རྣམ་པར་ཡིན་པ་ལ། ནང་ལ་བ་གཞལ་ཡས་ཁང་གྲུ་བཞི་སྒོ་བཞི་ལྟ་བ་བཞི་དང་ལྡན་པ་དབུས་སུ་རྒྱལ་བ་ཚེ་དཔག་མེད་སྐུ་མདོག་དམར་པོ། ཞལ་གཅིག་ཕྱག་གཉིས་གླིང་བཞི་གང་དུ་ན་འཆི་མེད་ཚེ་བ་བདུད་རྩི་གང་བ་བུམ་པ་བསྣམས་པ་ཞབས་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པ་འོད་ཟེར་འཕྲོ་བཞིན་པ་དང་། དེ་ཉིད་ཞལ་དང་གང་ནང་ག་ཚེ་འདྲེ་བརྒྱུད་པ་བླ་མ་རྣམས་ཐུགས་བརྩེ་དང་། དེ་ཚེ་ག་མཐའ་སྐོར་དུ་ཡི་དམ་ཐམས་ཅད་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་ཚོགས་རྣམས། དད་པ་ཐོབ་པ་དང་བཅས་པ་སོགས་ལ་གསོལ་བ་འདེབས་པ་འདི་འོ་རྗེ་བཙུན་མཛད་པར་ཞུ། དུས་གསུམ་སངས་རྒྱས་ཐམས་ཅད་ཀྱི། ངོ་བོ་དཔལ་ལྡན་བླ་མ་ཡིས། བདག་ལ་ཚེ་དཔག་མེད་མགོན་གྱི། དབང་བསྐུར་ཟབ་མོ་སྩལ་དུ་གསོལ། དུས་གསུམ་སངས་རྒྱས་ཐམས་ཅད་ཀྱི། ངོ་བོ་དཔལ་ལྡན་བླ་མ་ཡིས། བདག་ལ་ཚེ་དཔག་མེད་མགོན་གྱི། དབང་བསྐུར་ཟབ་མོ་སྩལ་དུ་གསོལ། དུས་གསུམ་སངས་རྒྱས་ཐམས་ཅད་ཀྱི། ངོ་བོ་དཔལ་ལྡན་བླ་མ་ཡིས། བདག་ལ་ཚེ་དཔག་མེད་མགོན་གྱི། དབང་བསྐུར་ཟབ་མོ་སྩལ་དུ་གསོལ།